ཆགས་སྡང་གི་རྩ་བ་དེ་གཏི་མུག་བདེན་འཛིན་གྱིས་བྱས། ད་གཏི་མུག་འཇོག་སྟངས་མི་འདྲ་ཞིག་ཡོད་རེད། ད་དབུ་མ་པའི་ལུགས་གཞི་བཞག་ཅིག་བཤད་པ་ཡིན་ན་ད་དེ་སྒྲུབ་བྱེད་དཔེ་ཟབ་ཤོས་ཡོད་པ་དེ་དབུ་མའི་གཞུང་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཏི་མུག་བདེན་འཛིན་སེལ་ཡག་དེ་དེ་འདྲ་འདྲ་བོའི་ད་ཡིན་ལུགས་ཤེས་པའི་བློ་དེ་བྱུང་ན། ཡ། ཞེ་སྡང་སྐྱེ་ས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཡོང་གི་ཡོད་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཡག་དེ། སྒྲོ་འདོགས་སའི་ཡུལ་དེ་རང་ངོས་ནས་བདེན་པ་ཡིན་པ་ཅིག་གིས་ད་བློ་ལ་ཤར་བ་ནང་བཞིན་ཡུལ་སྟེང་ནས་གྲུབ་པ་ཅིག་རེད་བསམ་ནས་འཛིན་བསྡད་མཁན་གྱི་ཨ་འཐས་ཀྱི་འཛིན་པ་དེར་ཐུག་ཡོང་གི་འདུག་བ། སྟོང་ཉིད་ཀྱི་ལྟ་བ་དེ་གིས་དེ་འདྲ་གི་ཨ་འཐས་ཀྱི་འཛིན་པ་དེ་བཤིག་ཡོང་གི་འདུག་བ། བྱས་ཙང་ཨ་འཐས་ཀྱི་འཛིན་པ་དེ་བཤིག་ཡོང་དུས་ཙང་ནས་འཛིན་པ་དེ་ཡིས་བསྐྱེད་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ཡག་ཁོ་ཨ་ནི་ཡོང་ཡ་མི་འདུག་བ། དེ་མེད་དུས་ཙང་ནས་ཨ་ད་ད་གིན་ཟེར་ཡག་གི་མི་སྡུག་པ་90%ཐམ་པ་སེམས་ཀྱིས་བཅོས་བཞག་ཟེར་ད་ཁོ་ཡོང་ཡོང་བ། དེ་མེད་དུས་ཙང་ནས་ཞེ་སྡང་གི་ཤུགས། དང་པོ་ཞེ་སྡང་སྐྱེ་བ་ཡིན་ནའི་ཞེ་སྡང་གི་ཤུགས་དེ་ཏན་ཏན་ཤུགས་ཆུང་ར་དེ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས། ད་ཁྱེད་རང་ཚང་མ་གཅིག་པ་རེད། ལྷག་པར་དུ་ཁྱེད་རང་ཚོ་དཔེ་ཆ་ལྟ་མྱོང་མཁན་ཚོ་ཡག་པོ་བསམ་བློ་གཏོང་དང་། ལོ་ནས་ལོ་བསྟུད་ནས་བསམ་བློ་གཏོང་དང་། ཏན་ཏན་སེམས་ལ་ཡང་འགུལ་སྐྱོད་ཐེབས་ཀྱི་རེད། དེ་ང་རང་ཆ་བཞག་ནས་ད་ལོ་ཧ་ལམ་60ཙམ་ད་བསམ་བློ་བཏང་ཡོད་རེད། སྟོང་ཉིད་ཀྱི་ལྟ་བ་ཞིག་བསམ་བློ་བཏང་པ་རེད། ད་ག་ལེ་ག་ལེ་ལ་ཐོག་མར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་འདི་གཅིག་བཀག་འདི་བཀག་དུས་ཙང་ནས་ཨེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་འཛིན་པས་དྲངས་པའི་རྫས་ཡོད་སུ་འཛིན་པའི་འཛིན་པས་དྲངས་པའི་ཨེ་ནི་དམིགས་རྣམ་ཅན་གྱི་ཉོན་མོངས་འདི་ནི་ཤུགས་ཆུང་རུ་ཅིག་ཕྱིན། དེ་ནས་གང་ཟག་རང་བཞིན་གྱིས་གྲུབ་པ་དེ་ཁེགས་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཕྲ་མོ་དེ་ཡག་པོ་ཅིག་བློ་ལ་ཅིག་ཤར། ག་ཚོད་ཐུབ་ཐུབ་ཀྱི་དེ་ལ་གོམས་འདྲིས་བསྟེན། གོམས་འདྲིས་བསྟེན་ནས་ག་རོ་ཅིག་ད་ལྟ་བའི་དཔྱད་པ་རྫོགས་ཡོད་ནས་མེད་ནས་ག་ར་གང་འཚམ་གྱི་སེམས་ལ་ཡང་ངེས་པར་རྙེད་ཡོང་དུས་ཙང་ནས་ད་གིན་ཟེར་ཡག་གི་ཡུལ་བདེན་པར་སྣང་ཞིང་སྣང་བ་ལྟར་དུ་བདེན་པར་འཛིན་པའི་འཛིན་པས་གཞི་བྱས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་རིགས་ཏན་ཏན་ཤུགས་ཆུང་འགྲོ་གི། དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་ཡག་དེ་ཏན་ཏན་ཉུང་འགྲོ་གི། ས་དེ་འདྲ་ཡིན་དུས། ང་རང་ཚོ་འདི་ཞི་གནས་སྒོམ་སའི་ཁ་ཐུག་ལ་ཡ་ཨེ་ནི་ཞི་གནས་ཐོབ་ནས་ཨེ་ནི་འཇིག་རྟེན་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་འདོད་པའི་ཉོན་མོངས་ཨེ་ནི་འདོད་ཉོན་སྐོར་དགུ་རིམ་པས་རིམ་པས་བྱས་ནས་སྤོང་ཡག་ཅིག་གསུང་གི་ཡོད་དེ། དེ་འདྲ་དགོས་ཡ་མི་འདུག་སྟོང་ཉིད་ཀྱི་ལྟ་བ་ཁོ་རང་བསམ་བློ་གཏོང་དང་གང་ལྟར་འདོད་པའི་ཉོན་མོངས་འདི་དེ་རིམ་པས་རིམ་པས་རིམ་པས་ཤུགས་ཆུང་འགྲོ་དེ་ཏན་ཏན་འདུག་ཏན་ཏན་འདུག་དེ་འདྲ་ཡིན་དུས། ཨེ་ནི། ད་ཁོ་གཏི་མུག་བདེན་འཛིན་ལ་ཡ་གཉེན་པོ་བསྟེན་ཡོང་བ་ཡིན་དུས་ཙང་ནས་གཟུགས་ཀྱི་ཉོན་མོངས་དང་གཟུགས་མེད་ཁམས་ཀྱི་ཉོན་མོངས་འདི་ཚང་མ་ལོག་ལ་གཉེན་པོ་པའི་ག་ཚོད་པའི་གཉེན་པོ་པའི་བརྒྱ་ཁ་གཅིག་གཅོད་བྱས་ནས་པའི་ད་གཉེན་པོ་ག་ཚོད་པའི་ནད་བརྒྱ་ཆིག་ཐུབ་ཟེར་ཡ་དེ། ནད་བརྒྱ་སྨན་གཅིག་ནད་བརྒྱ་སྨན་གཅིག་ཟེར་ཡ་དེ་ཏན་ཏན་རེད། ཉོན་མོངས་84000གིས་མཚོན་པའི་ཉོན་མོངས་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་ཚང་མ་ལོ་རྩ་བ་གཏི་མུག་བདེན་འཛིན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་བདེན་འཛིན་གྱི་གཉེན་པོ་བསྟེན་ནས་བློ་དེའི་ཕྱོགས་སུ་ག་ཚོད་ཐུབ་ཐུབ་དྲངས་ནས་ཕྱིན་པ་ཡིན་ན། གཏི་མུག་བདེན་འཛིན་གྱི་ནུས་པ་དེ་ཏན་ཏན་ཤུགས་ཆུང་འགྲོ་ཡ་རེད་ཤག་དེའི་ནུས་པ་ཤུགས་ཆུང་རུ་ཕྱིན་ན་དེ་ལ་བརྟེན་པའི་ཨེ་ནི་ཉོན་མོངས་དེ་ནི་ཏན་ཏན་ཤུགས་ཆུང་འགྲོ་གི་རེད། བྱས་ཙང་ང་དེ་འདྲས་ངས་འདི་དེང་སང་འདི་བཤད་བསྡད་ཀྱི་ཡོད། གཏི་མུག་བདེན་འཛིན་འདི་བདུད་ཀྱི་རྒྱལ་པོ་ལྟ་བུ་རེད་ཤག་དེའི་ད་བདུད་ཀྱི་རྒྱལ་པོ་འདི་གི་བཙུན་མོ་ལྟ་བུ་འདི་འདོད་ཆགས་རེད་ཤག་དེའི་རྦད་དེ་བློན་ཆེན་རབ་གཙོ་བོ་འདི་ཞེ་སྡང་རེད་ཤག་བྱས་ཙང་ཨེ་ནི། དེའི་འཁོར་ལ་ཡ་ཨེ་ནི། ང་རང་ཚོ་དཔེ་ཆ་ནང་དུ་བ་ཇི་འདྲ་བཤད་ཀྱི་འདུག་བ་ཅིག་པའི་བདུད་དམག་ག་ས་ཅིག་ཅིག་ཞེ་པོ་ཅིག་ད་ག་རང་མང་པོ་བཤད་ཀྱི་འདུག་བ། དེ་ག་ཡིན་ན་མིན་ན་བ་ད་ང་ཚོ་ཉོན་མོངས་84000ཟེར་ཡ་དེ་དེ་ད་བདུད་དམག་རེད་ཤག་བྱས་ཙང་བདུད་དམག་དེ་དེ་རྩ་བ་ཐུག་ས་དེ་བདུད་ཀྱི་རྒྱལ་པོ་དེ་བདེན་འཛིན་ཁོ་རེད། དེ་ལ་གཉེན་པོ་བསྟེན་ད། སྔོན་ལ་བདེན་འཛིན་ནམ་རྒྱུན་པས་ང་མི་བདེན་ན་སུ་བདེན་བསམ་པའི་བཟོ་ཞིག་བསྡད་བསྡད་ཀྱི་འདུག་ག་ད་ག་ལེ་ག་ལེ། ས་གང་ཟག་རང་རྐྱ་ཐུབ་པའི་སྔོན་ལ་ད་བདེན་འཛིན་ཡུལ་ལ་དམིགས་པའི་བདེན་འཛིན་གཅིག་ཡོད་རེད། ཡུལ་གཞན་ངན་གྱི་རང་ཉིད་ལ་བདེན་པར་འཛིན་པའི་བདེན་འཛིན་གཅིག་བདེན་པར་འཛིན་པའི་བདེན་འཛིན་ཁོ་ཡི་གེ་བཞི་ཕུག་དེ་བསྡད་བྱས། ཁོའི་ཕྱི་ལོགས་ཀྱི་ར་བ་རབ་དེ། གང་ལ་བརྟེན་ནས་ངའོ་སྙམ་པ་སྐྱེ་སའི་བློ། དམིགས་པ་ང་དེ། ཡང་དམིགས་བསལ་གྱི་ཚུགས་ཐུབ་རང་དབང་བ་གཅིག་ལ་བལྟས་ནས་དེ་འདྲའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་ཞིག་འདུག་ག་ ཁོ་དེའི་ཕྱི་ལོགས་དེ་རེད་འདུག་བ། ཡང་འདི་གཅིག་བཤིག་དེ་ནས་དེའི་སྦུག་ས་ཁོ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཡང་ཨེ་ནི། སྣ་ཁུག་ལ་མཛུབ་གུ་བཙུགས་བྱས། ཨེ་ནི། བདུད་དེ་ལ་ཁ་གཏད་གཅོག་དང་། ཏན་ཏན་ཡོང་གི་རེད། ཏན་ཏན་ནུས་པ་ཐོན་གྱི་འདུག་བ། ཨེ་ནི་དེ་ལ་རྩ་བ་རང་གཅེས་འཛིན་ཉོན་མོངས་སྤངས་པའི་དགྲ་བཅོམ་པའི་རྒྱུད་ལ་རང་གཅེས་འཛིན་ཡོད་ཡོད་རེད་དེ། དེ་འདྲའི་གི་མགོ་ལོག་རྩེ་མཁན་ཐལ་ཆ་སོང་མཁན་གྱི་རང་གཅེས་འཛིན་ཡོད་མ་རེད། ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་རང་གཅེས་འཛིན་མགོ་ལོག་རྩེ་མཁན་གྱི་རང་གཅེས་འཛིན་དེ་བདེན་འཛིན་དང་དཔུང་རྡང་གཤིབ་ནས་བསྡད་འདུག་བ། བྱས་ཙང་ཀ་བདེན་འཛིན་གྱི་ནུས་པ་དེ་མར་ཅིག་ཏོག་ཆུང་རུ་བཏང་ཐུབ་ན། རང་གཅེས་འཛིན་གྱི་བློ། བདེན་འཛིན་དང་ཅིག་ཕར་རོགས་ཚུར་རོགས་བྱེད་བསྡད་མཁན་དེ་ཏན་ཏན་ཤུགས་ཆུང་རུ་ལ་ཕན་ཐོགས་ཡོད་ས་རེད། ས་དེ་འདྲ་རེད་ཤག་